བདེ་ལེགས་རྣམ་པ་ཚོ་ཚང་མ་ཡོངས་ལ། ད་ང་ཚོ་དེ་རིང་ག་རེ་བཟོ་ཡ་རེད་ལབ་ན་ཟངས་གོང་བཟོ་ཡ་རེད། མོན་པའི། ད་མོན་པ་གི་ག་ཡོད་ན་མེད་ན་ཁ་ལག་ཅིག་ཡོད་རེད་དེ་འོ་འདི། ཨ་ནི་ད་ལྟ་འདི་ལ་ག་རེ་བཟོ་ཡོད་རེད་ལབ་ན་ཆུར་པི། ཨ་ནི་འདི་དེ་འོ་མ་གི་བཟོ་རྒྱུ་ཆུར་པི་ཡོད་ར་འོ་འདི། ཨ་ནི་དེ་འདྲ་བོ་གི་ཨ་ནི་ཚལ་བཟོ་རྒྱུ་རེད། འདི་ག་རེ་རེད། སི་པིན། སོ་ལོ། སོ་ལོ་ཨ་ནི་ག་ལ་བ་རེད། སོ་ལོ་སྐམ་པོ་བཟོ་རྒྱུ་ཅིག་ཡོད་ར་འོ་ནི་དཀར་པོ་དེ་ཡོད་རེད། ཨ་ནི་འདི་ནང་ན་དེ་གཉིས་བླུགས་ཡོད་རེད། ཨ་ནི་ཆུ་བླུགས་ཡ་རེད་ད་ལྟ། ཆུ་ཏོག་ཙམ་བླུགས་ཤག་ར། ཨ་ནི་ད་ལྟ་ཚལ། ཏོག་ཙམ་ནི་ག་རེ་བླུགས་ཡ་རེད་ལབ་ན། འོ་འདི་དེ་ག་རེ་རེད་ལབ་ན་ཆུ་ཚལ་རེད། ཆུ་ནང་ལ་ཡོད་རེད། འོ་འདི་ཚལ་རེད། ཨ་མ་འདི་ཚོ་གིས་དེ་ལ་ཁྱེར་ནས་བཞག་འདུག་འོ་འདི་ང་ཚོ་བཟོ་ན་ཟ་གི་ཡོད་དེ་རིང་། འདི་དེ་ག་རེ་ལབ་ན་ད། ཙོང་། ཙོང་ལྗང་གུ་རེད། ཟན་གོང་བཟོ་ཡ་རེད་ཟན་གོང་། ཆུ་དེ་ད་དང་པོ་ཆུ་ཁོལ་དགོས་རེད་ར། འདི་ནས་ཡ་ཟན་གོང་བླུགས་དགོས་རེད། ཨ་ནི་དེ་དང་པོ་ཡག་པོ་ཅིག་བཀྲུ་དགོས་རེད། ཨ་ནི་ཇ་ཚ་ལ་ཨ་ནི་བཀྲུས་ཚར་རྒྱུ་ད་དེ། དེ་བཀྲུས་ཚར་རྒྱུ་རེད། ཨ་ནི་ཡག་པོ་ཅིག་བཙག་ར། དེ་ཕྱི་ནས་ཨ་ནི་ཚལ་ནང་ལ་བླུགས་ཡ་རེད། བཙོག་པོ་རྣམས་ཆེ། བཙོག་པོ་ཡོད་ར། ཧེ་མ་བཙོག་པོ་ཡོད་རེད། བཙོག་པོ་ཉིད་ན་འོ་དེ་སེམས་ལ་རྣམས་ད། གོ་རུ་ཕེ་ལ་རོན་མེ་རེད། རྡོ་ཆུང་ཆུང་འདྲ་བོ་ཡོད་ངེས་རེད་ལབ་སོང་ར། འདི་ལ་ནི་ཆུ་ནང་ལ་ཡོད་ཡོད་དོ། སྤྱིར་བཏང་ཁྱེད་ཚོ་རྣམ་པ་ཚོ་མཐོང་ཡིན་ས་རེད། མིང་འདི་ཚིབ་ལབ་རེད། ང་ཚོ་མོན་སྐད་ལ་ཚིབ་ལབ་ལབ་ཀྱི་རེད། ཚིབ་ལབ་ར། འདི་ཆུ་ནང་ལ་བླུགས་ཡ་རེད་ད། ད། དེ་བྱས་ནས་ནང་དུ་བཞག་བཞག་ཡོད། ཆུ་ཚོད་ག་ཚོད་བཞག་དགོས་རེད། ཞེ་ལ་ཞེ་མང་པོ་རེད། སྐར་མ་གཅིག་བཞག་ན་འགྲིག་གི། ད་སྐར་མ་གཅིག་བཞག་ན་འགྲིག་རེད་ལབ་སོང་ར། དེ་སྐར་མ་གཅིག་བྱས་ནས་དེ་བླུགས་ཡ་རེད། ད་ལྟ་ཆུ་ཁོལ་མི་འདུག་ད་ག་རེ་བླུགས་ཡོད། ད་མར་བླུགས། གཡག་གི་མར་རེད། ག་རེ་རེད་ད། བ་ཕྱུགས་ཀྱི་མར། བ་ཕྱུགས་ཀྱི་མར་རེད། ད་མར་བླུགས་རེད་ད་དེ་ལ། ད་ཙོང་བླུགས་ཡོད་རེད་ད་ང་ཚོ་དེ། དེ་ད་འདི་ལ་ཟན་གོང་བཟོས་རེད། ཟན་གོང་། ཟན་གོང་ནག་པོ་འདི་ཏོ་འོ་འདི་རེད། འདི་འདི་ག་རེ་ཟེར། ང་ཚོ་རྩམ་པ་ང་ཚོ་ནག་པོ་ཅིག་ཏོ་འོ་འདི་རེད། འདི་ག་རེ་རེད་འདི། དཀར་པོ་འདི་རེད། ཨ་ནི། རྒྱ་གར་གྱི་དེ་ག་རེ་ཟེར། ཨ་ཊ་དཀར་པོ་འདུག་ཨ་ཊ་དཀར་པོ་དེ། ཡ་ནི་ཏྲེ་ཏྲེ་ནང་ན་བཟོས་ན་ཞིམ་པོ་ཡོད་རེད་ལབ་ཀྱི་འདུག་ར། ཨ་ནི་འདི་གཉིས་ཏྲེ་ཏྲེ་ནང་ན་བཟོ་ཡ་རེད། འདི་ཨ་ཊ་དཀར་པོ་འདི་རེད་ཤག་ང་ཚོ་འདི་མོན་འབྲས་མོན་འབྲས་ས། མོན་ག་ཇི་ག་རེ་ཟེར་དེ། ང་ཚོ་རྩམ་པ་ནག་པོ་འདྲ་བོ་དེ་ཚོ་འོ་འདི་རེད། སུས་བཀྲུས་རེད་ད། གནམ་སུས་བཀྲུས་ཡོད་རེད་ད་དེ། གནམ་སུས་བཀྲུས་རེད་ལབ་ན། དེ་ནི་ཁོལ་གི་འདུག་ད། ཆུ་ཡག་པོ་ཁོལ་གི་འདུག་དེ་ཡག་པོ་ཅིག་ཁོལ་ཅིག་གོ་ར། དེ་རྗེས་ནས་ག་རེ་ཟེར། ཆུ་ཡག་པོ་ཁོལ་དགོས་རེད་ལབ་སོང་ད། ཁ་སང་ང་ཚོ་བཟོ་དུས་སྐབས་སུ་དེ་འདྲ་ད་ཆུ་ཁོལ་མེད་ར། ཨ་ནི་དེ་འདྲ་དེ་བྱས་ཙང་ཚོད་ཡིན་ས་མ་རེད། ང་ཚོ་གི་བཟོ་རྒྱུ་དེ་སྔ་མ་རྡ་རམ་ས་ལ་ཡོད་དུས་སྐབས་སུ་བཟོས་ཡིན་ར། ད་རེད་རེད། ད་གཅིག་བླུགས་སོང་། གཉིས། གསུམ། དེ་ངས་ཅི་རེད་གང་དགོས་ད། ཨ་ཊ་དཀར་པོ་དང་ཨ་ནི་ནག་པོ་དེ། ཤི་ཆགས་སོང་། མང་དྲགས་མ་རེད། དྲི། ཁ་བ་དེ་ནས་དེ་ག་ལ་གོ་དེ་ང་ཚོ། ཁྱོ་དེ་ག་ཁྱོ་ལ་གི་མ་ར་དེ་སངས་རྒྱས་ལ་གི་ང་ཚོ། སངས་རྒྱས་མེད་རྒྱ་དེ། དེ་སངས་རྒྱས་མ་རེད། སྤྱིར་བཏང་བྱས་ན་སངས་རྒྱས་ལ་གི་རེད་ང་ཚོ་གི་ར་དེ། སངས་རྒྱས་ལ་ནི་ད་ང་ཚོ་ཤིང་གི་བཟོ་རྒྱུ་རེད་རེད། ད་ང་ཚོ་ཤིང་གི་དེ་མི་འདུག་ར། འོ་དེ་ལྕགས་ཀྱི་དེ་རྒྱ་གར་དེ་ཚོ་གཡར་རེད་ད་དེ། དེ་མ་ར་ཅིག་ང་ཚོ་ལྷ་རེད། སྤྱིར་བཏང་ད་ང་ཚོ་དེ། དེ་ང་ཚོ་དེ། ད་འོ་ན་ཤེས་ར་འོ་དེ་གི་མ། རྩམ་པ་མང་པོ་ཡོད་རེད། རྩམ་པ་ནག་པོ་དེ་ག་འོང་དེ། ཤ་ཤ་ད་དེ། མང་པོ་ཁོལ་བཅུག་དགོས་རེད། ཁོལ་དགོས་ར། ད་ང་ནང་གང་ཡོད་དུ་ཕེ་ཅ་ལ་ནི། ངའི་པ་རྒྱ་ཡི་ཕེ་པ་ནང་ངམ། དཀར་པོ་འགྲོ་ཆགས་ཀྱི་འདུག་ད། སུ་མང་ར་ནི་ར་སོ། ང་གེ་དེ་སུ་འགྲོ་གི། ངེད་ལ་བི་ཌི་ཡོ་ད་ཐང་ལ་སེ་ལ་ན། ཨ་རེ་ཚང་མ་ང་རང་སྐོར་མི་ཆུ། བི་ཌི་ཡོ་ཧོ་ཧོ། ང་རང་གི་སྟོད་ཐུང་ལ་གུ་ཇུ་དེ་ཤ་ད་ད། ཡག་པོ་རེད་ད་ལས་ཀ་བྱུང་ན། ཤ་ད་ཡི་རྒྱུ་རེད་ད། སྐར་མ་ག་ཚོད་ཆགས་པ་ལེ། ཆུ་ག་དེ་སྐམ་གི་ཡོད་ན་དེ་དེ་ཚོད་ཀྱི་ཡོད་རེད། ཆུ་ག་དེ་སྐམ་གི་ཡོད་ན་དེ་ཚོད་ཀྱི་ཡོད་རེད་ལབ་སི་ད། དུས་ཚོད་དེ་ཧ་མོ་སི། དུས་ཚོད་ལ་བ་ཡིན་ད་ཅིག་ཡོད་མ་འདུག་ཆུ་དེ་འདྲ་ད་གོ་རེད། ད་དེ་འདྲ་བཟོ་དགོས་རེད་ད། ཆུ་སྐམ་ཚར་སོང་། ཞེ་ནང་ཁྲ་མ་རེད། ཨ་ཅག་འཇམ་པོ་ཞུ་ཡོད་རེད་ད། ངས་དེ་སྟེར་བ། དཔེ་དཀའ་ལས་དཀའ་ལས་བྱས་ན་ང་ཚོ་གསུམ་གྱིས་རུབ་བརྒྱབ་ནས་གནས་སུ་ཐོན་སོང་། ཨ་ནི་ད་ཨ་མ་འགྲོ་སུ་འགྲོ་ད་ང་ཚོ་དེ་འདྲ་བཟོ་ཤེས་མ་སོང་། ཡིན་ནའི་ཐབས་ཆག་ཞིག་བཟོས་ཡིན། ད་ཞིམ་པོ་ཡོད་ས་རེད་བསམ་གྱི་འདུག་ད་རྣམ་པ་ཚང་མ་ཡོངས་ལ་ཨ་ནི་ང་ཚོ་གི་ཟས་གོས་བཟོ་བ་གི་བརྙན་ཐུང་དེ་རྣམ་པ་ཚང་མ་ཡོངས་ལ་སྤྲོ་བྱུང་བ་རེ་བ་ཡོད། ཨ་ནི་ད་ང་ཚོ་ཟ་ཡ་རེད་ད་ཟས་གོས། ད་ང་ཚོ་དེ་ཟས་གོས་དེ་དེ་རེད། མུ་དུ་ར་དཔེ་ཞིམ་པོ་འདུག་ང་ད་ཨ་ནི་ཟས་གོས་ཅིག་ཟ་ཚར་སོང་། ཁོ་ཚོ་ཡང་བསྐྱར་བག་ལེབ་ང་བཟོ་ར། ཨ་ནི་ཇ་བཟོ་ཡི་འདུག་ད་གིན་ཇ་བཟོ་ཡ་དྲན་པ་ཅིག་བྱེད་ར། ང་ཅིག་ཟ་ཚར་འདུག་ཟས་གོས་དེ་གིན་དེ་ལ་རྡོག་རྡོག་ཅིག་སྟེར་སོང་། འོ་དེ་ཆ་ཚང་ཟ་ཚར་རེད། ང་ཟས་གོས་དཔེ་ཞིམ་པོ་འདུག་དེ་སྒང་ལ་ཚལ་དེ་ཡང་དཔེ་ཞིམ་པོ་འདུག་ར། ཆུ་པི་གར་སི་དེ་འོ་མ་གི་བཟོ་རྒྱུ་ཆུ་པི་བྱེད་འོ་འདི་ཡི་ལུག་རེད། ཨ་ནི་དཔེ་ཞིམ་པོ་འདུག་རྣམ་སྲས་ལ་ག་འདྲ་འདྲ་བོ་འདུག་ཞིམ་པོ་འདུག་ང་ལ་དཔེ་ཞིམ།